ཨོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་བསམ་ཚུལ་འདི་ང་ཚོ་བོད་སྐོར་ལ་ཅིག་བཤད་ན་བསམ་སོང་། ཞུས་ན་བསམ་སོང་། བསམ་ཚུལ་རང་རེད། ད་མི་གཅིག་གི་བསམ་ཚུལ་རེད། སུ་གང་སྐྲག་དགོས་མ་རེད། ཞེད་དགོས་མ་རེད། ང་རང་གི་བསམ་ཚུལ་ཡིན། ཨ་ནི་རྣམ་པ་ཚོས་གསན་རྒྱུ་རེད། ད་གསན་ནས་རྣ་བར་འགྲོ་དང་མ་འགྲོ་ཟེར་གི་ནི་སོ་སོ་རང་དབང་རེད་དོ། ད་འདི་རེད། བོད་ལ། བོད་འདི་ད་1950་ནས་བཟོ་ལྟ་ར་ཅིག་རྒྱ་གི་ཟས་ནི། ཨ་ནི་59་ལ་རྦད་ཨ་ནི་བོད་གཞུང་ཟེར་མཁན་དེ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་རྒྱ་གར་ལ་ཕེབས་དགོས་ཁ་བོད་གཞུང་ཟེར་མཁན་དེ་རྩ་ནས་མེད་པ་ཅིག་ཆགས་རེད་བ། ཨ་ནི་བོད་པའི་དངུལ་དང་། བོད་པའི་ག་རེ་ཡིན་ནའི་ད་དེ་བེད་སྤྱོད་བཏང་ཡ་མེད་པ་ཅིག་ཆགས་རེད། ད་དེ་ནས་བཟུང་ནས་ད་ལོ་མ་དབང་ཆ་བོད་ཀྱི་བོད་ནང་ལ་ག་རེ་བྱེད་དགོས་ཀྱི་ཡོད་བྱེད་དགོས་ཀྱི་མེད་པ་དེ། དབང་ཆ་ཆ་ཚང་རྒྱ་མི་ལ་ཡོད་རེད། ང་ཚོ་ཕྱི་ལོགས་ནས་སྐད་ག་ཚོད་བརྒྱབ་ན་དེ་ལ་ཁོང་ཚོ་ཆ་འཇོག་དང་ཞེད་དགོས་ཡ་ར་ཅིག་རྩ་བ་ནས་མཐོང་གི་ཡོད་མ་རེད། མཐོང་གི་ཡོད་མ་རེད། ཨ་ནི་ད་ལོ་50་ཙམ་ཅིག 50 60 70་ཙམ་ཅིག་རྒྱ་མི་གི་འོག་ལ་བསྡད་ནས་བོད་མི་རིགས་འདི་མང་ཆེ་རྒྱ་རིགས་བསྡད་དུས། ཨ་ནི་དབང་ཆ་དེ་ཆ་ཚང་ཁོང་ཚོ་ལ་ཡོད་དུས། ཨ་ནི་སྔོན་མ་རྒྱ་མི་གི་སྐད་ཆ་བཤད་ཆོག་རེད་བ། ད་ཁྱེད་ཚོ་རང་བཙན་མ་བྱས་ན། ཨ་ནི་ག་རེ་ཡིན་ནའི་འགྲིག་གི་རེད་བ། རྡོག་རྡོག་བྱས་ནས་རྒྱ་མི་གིས་བཏང་བྱུང་ཟེར་གི་རེད་བ། རྒྱ་ཆེ་བཏང་བྱུང་ཟེར་གི་རེད། ད་དེ་བྱས་ཡིན་ན་དེང་སང་ཨ་ནི་ལོ་20་30་ཚོའི་ནང་ལ། བོད་པའི་ཆབ་སྲིད་པ་ཚོས་བོད་གཞུང་ཕྱོགས་ནས་ཕར་རྒྱ་མི་ལ་བརྡ་དེ་སྙན་པོ་ཞེ་པོ་ཅིག་བཏང་ཡོད་རེད་པ། སྙན་པོ་ཞེ་པོ་ཅིག་བཏང་ཡོད་རེད་དེ། སྙན་པོ་ག་ཚོད་བཏང་ནའི་དེ་སྡུག་ཅག་ཅིག་མཐོང་གི་ཡོད་རེད་པ། མཐོང་ནས་ལན་ཡག་པོ་ཅིག་སྤྲད་ཀྱི་ཡོད་མ་རེད་པ། དེ་གསལ་པོ་རེད་པ། ཨ་ནི་ང་ཚོས་སྐྱབས་བཅོལ་གྱི་ནང་ལ་སྐྱབས་བཅོལ་གཞུང་དང་སྐྱབས་བཅོལ་གྱི་ལས་བྱེད་བྱེད་མཁན་དེ་ཚོ་གིས་རྒྱ་མི་ལ་ཁ་མ་བཏང་། ཁ་བཏང་ན་རྒྱ་མི་ཁོང་ཁྲོ་ལངས་ནས་བོད་ལ་སྡུག་ཅག་བྱེད་ཀྱི་རེད་ཟེར་གྱི། ད་དེ་རྒྱ་མི་གིས་དེ་འདྲའི་སྒང་ལ་བསམ་བློ་དེ་འདྲའི་ཅིག་འཁོར་ནས་རྒྱ་མི་གིས་བྱེད་ཀྱི་རེད་པས། རྒྱ་མི་ལ་ཕ་གིའི་རྒྱ་དམར་པོ་ལ་དབང་ཆ་ཆ་ཚང་ཡོད་རེད། ཡོད་དུས་ཁོང་ཚོ་གིས་བོད་པ་ཡ་ལངས་མཁན་བཟོ་རེད། བོད་པ་ཡིན་པའི་རྣམ་པ་ཤུགས་ཆེན་པོ་སྟོན་མཁན། བོད་པའི་རྒྱལ་རབས་བྲིས་མཁན། བོད་པའི་ཆོས་ཀྱི་སྐོར་ལ་སྐད་ཆ་བཤད་མཁན། བོད་པའི་གྲྭ་པ་དང་དེ་ཚོ་ཚང་མ་འཛིན་བཟུང་བྱས་དང་བཙོན་ཁང་ལ་བཅུག་མཁན་དང་། དེ་ཚོ་ཕྱི་ལོགས་ལ་ཞེ་དྲག་རང་ལྟ་གི་ཡོད་མ་རེད། ལྟ་སྲིད་ད་སྲིད་ཀྱི་རེད་བ། ཡིན་ནའི་གལ་ཆེ། ཕ་གི་ནས་ཁོ་རང་རྒྱ་མི་ཁོ་རང་ཚོ་དམར་པོ་ཁོ་རང་ཚོས་རྦད་དེ་དགོས་པ་དེ་དང་མ་མཐུན་པ་བྱས་བྱས། ཨ་ནི་དགོས་པ་དེ་ག་རེ་རེད་ཟེར་དུས་ཙམ་པ་དེ་འདྲ་ང་ཚོ་ཇི་ནོ་སའིཌ་ཟེར་གི་འདུག་བ། དེ་རེད་དེ། དེ་ག་རེ་རེད་ཟེར་དུས་ཙམ་པ་བོད་དེ་རྩ་མེད་བཏང་ཡག་གི། བོད་དེ་རྒྱ་མི་རང་ལ་བསྒྱུར་དགོས་ཀྱི་ཡོད་པ་དེ། སྐད་དང་ཆོས་དེ་མཐོང་མེད་རུ་བཟོ་ཡ་ཅིག་དང་། ཨ་ནི་སྐད་དེ་རྒྱ་སྐད་ལ་བསྒྱུར་དགོས་ཡ་ཅིག་སྐད་དེ་རྒྱ་སྐད་ཅིག་བསྒྱུར་ན། ཨ་ནི་རྒྱ་མི་ཅིག་ཡིན་ན་བོད་པ་ཅིག་ཡིན་ན་ཞེ་དྲག་ཞེ་དྲག་ཁྱད་པར་ཟེར་མི་འདུག་བསམ་ནས་ཨ་ནི་དེ་འདྲའི་འདྲ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་གྱི་བོད་པ་སྐྱབས་བཅོལ་གཞུང་ནས་དབུ་བྱས་ནས་སྤྱི་འཐུས་མི་ཨ་ནི་དབུ་མའི་ལམ་བསམ་གྱི་ཞེ་པོ་ཅིག་ཡག་པོ་འདུག་ཟེར་བྱས་ནས་ལོ་50་དུ་ཕྱིན་རོགས། ཧང་སང་ཡ་རེད། སོ་སོའི་ཐག་བཅད་ནས་དབུ་མའི་ལམ་ལ་ཡག་ག་མི་འདུག་ཟེར་འདི་ཐག་རང་གིས་བཅད་ནས་མི་གི་ངོས་ལེན་ཡོད་ན་མེད་ན་ཐག་རང་གིས་བཅད་རེད་བ། ཨ་ནི་རྦད་ཁ་ཤས་རྦད་ཤུགས་ཆེན་པོ་ཞེ་པོ་ཅིག་དེ་ལས་ཡག་ག་མི་འདུག་ཟེར་བྱས་ནས་ཨ་ནི་སྐད་ཆ་གཞན་དག་བཤད་མཁན་དེ་ཚོ་ལ་རྦད་དེ་ཁ་བཏང་ཡ་བྱས་ཨ་ནི་ནང་དུ་དཀྲུགས་ནས། དབུ་མའི་ལམ་གྱི་མིང་འདི་གི་ཐོག་ནས་ནང་དུ་དཀྲུགས་ནས། ཨ་ནི་དཀྲུག་ཡས་དེ་ ཕར་ཚུར་དེ་ནི་ཆོལ་ཁ་ཆོས་ལུགས་སྒང་ལ་རྒྱུག་ང་ཚོ་ཆབ་སྲིད་པ་གནང་བསྡད་དེ་ང་ཚོ་བོད་པ་ཟེར་མཁན་དེ་གཅིག་ཡིན་པའི་གཅིག་གྱུར་ཡིན་པའི་མི་རིགས་ཅིག་བཟོ་མ་ཐུབ་རེད་ད། རྒྱ་གར་སླེབས་ནི་ཆོལ་ཁ་ཆོས་ལུགས་ཟེར་མཁན་དེ་གཅིག་བྱས་རེད་བ། ཆོལ་ཁ་གི་ཐོག་ནས་ཁྱེད་རང་ཚོ་གཅིག་རེད་གཉིས་རེད་ཟེར་དེ་ལ། དེ་ནས་ཆོས་ཀྱི་ཐོག་ནས་ཁྱེད་ཚོ་གཅིག་རེད་གཉིས་རེད་ཟེར་བྱས། དེ་ནས་དཔེར་ན་དབུས་གཙང་ཡིན་ན་ཁོ་རང་ཚོ་ཁུ་ཀྱོག་རེ་རེ་ལ་སྐྱིད་སྡུག་རེ་རེ་བཙུགས་རེད་བ། ད་ང་ཚོའི་སྐྱིད་སྡུག་རེད། ཁྱེད་ཚོའི་སྐྱིད་སྡུག་རེད། སྐྱིད་སྡུག་མང་པོ་ཞེ་པོ་བཙུགས་བྱས། ད་དབྱེ་འབྱེད་ཀྱི་དཔེ་དེ་ཚོགས་པ་མང་པོ་ཞེ་པོ་བཙུགས་ནས། ད་ག་ནང་བཞིན་ཁམས་དང་ཨ་མདོ་ཚོ་ཡོད་རེད་བ། ད་དཀོན་མཆོག་ང་ཚོ་དེ་འདྲས་ཀྱི་tribalism ཟེར་དགོས་རེད་བ། ཨིན་ཇི་ཡིན་ན་དཔེ་སྡུག་ཅག་བརྩི་དགོས་རེད་ད། tribalism ཟེར་དུས་ཙམ་པ་ཨ་ནི་སོ་སོ་དེ་མ་ཤི་མ་མཐོང་མཁན་ཅིག་ཡོད་རེད་བ། གཞན་དག་རྒྱ་ཆེན་པོ་རྩ་བ་ནས་མཐོང་གི་ཡོད་མ་རེད། སོ་སོ་མ་ཤི་མ་མཐོང་དེ་དེ་ནི་དེའི་ཐོག་ལ་ཤི་དགོས་ཀྱི་ཡིན་ན་ཤི་ནི་རེད་བ། འཛིང་ག་ཚོད་འཛིང་ཐུབ་འདུག་ད། དེ། ད་དེ་ཚོ་རྒྱ་ཆེན་པོ་མཐོང་ནས་དེ་འདྲས་དེའི་ཆོ་མི་འདུག་ཟེར་མཁན་གྱི་རྒྱལ་ཁབ་དེ་ཚོ། ཨ་རི་ཡིན་ན་ཨ་རིའི་ནང་ལ་མི་རིགས་ག་ཚོད་ཡོད་རེད། རེད་བ། མི་གཅིག་གི་ཡོན་ཏན་དང་ལངས་ཕྱོགས་ཀྱི་ག་རེ་འདུག་ལྟ་དགོས་རེད་བ། ད་ང་ཚོ་ཆབ་སྲིད་ཡང་དག་པ་ཆབ་སྲིད་པ་ཡང་དག་འགོ་ཁྲིད་མཁན་ཡང་དག་ཅིག་མེད་པའི་བཟོ་འདྲ་ཅིག་རེད། ཡོད་ན་ང་ཚོ་ཚང་མ་གཅིག་གྱུར་བཟོ་དགོས་རེད་བ། ད་བོད་པ་ཡིན་པའི་གཞུག་གུ་ཚང་མ་གཅིག་པ་རེད་ཅིག་མ་གཅིག་གཅིག་ལ་ལྟ་དུས་ཚང་མ་དེ་ནས་ཁོ་དེ་ནས་ཡོང་བ་རེད་ད། ཁོ་དེ་ནས་ཡོང་བ་རེད། ཁོ་དེ་ནས་ཡོང་བ་རེད། ཁོ་ད་ཡང་སྐད་ཆ་བཤད་ར་མ་བཤད་མདོག་མདོག་རེད་རེད་བྱས་འདི་ཚོ་དཀོན་མཆོག་མཚམས་བཞག་དགོས་རེད། དེ་འདྲ་ཡིན་ཟེར་ན་ལུས་ད་ལོ་2022ནས་ང་ཚོ་ཆབ་སྲིད་པ་ཡག་པོ་དེ་འདྲ་དགོས་འདུག་དཀོན་མཆོག་ད་ང་ཚོ་རྦད་དེ་tribalism ཨ་ནི་ཆོས་ནང་ན་ཆོས་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རེད་དེ། དེ་ནི་ཆོས་ལུགས་མང་པོ་ཞེ་པོ་ཅིག་ཆགས། ཨ་ནི་ཆོས་ཀྱི་ནང་ལས་མང་པོ་ཅིག་འཆམ་རྒྱག་ཡས་དང་། རྔ་རྡུང་ཡས་སོགས་རེད་ཅེས་ད་སོ་ཞེ་པོ་ཅིག་ཆགས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆེད་ཀྱི་སེམས་འདི་ལ་ལྟ་ནས་སེམས་འདི་ལ་ཡར་རྒྱས་གཏང་དགོས་ཀྱི་ཡོད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོས་གསུངས་པ་ནང་བཞིན་ཅིག་བྱས་པ་ཡིན་ན། རྒྱལ་བ་བསྟན་འཛིན་རྒྱ་མཚོས་གསུངས་པའི་ཐོག་ནས་ང་ཚོ་ཡར་རྒྱས་དེ་ཞེ་པོ་ཕྱིན་ཡོད་རེད། དཔེ་མ་སྲིད་ཡར་རྒྱས་ཕྱིན་ཡོད་རེད། ཡིན་ནའི་ད་དུང་ང་ཚོ་མང་པོ་ཅིག་ལ་ཐོག་བསྡད་རེད། འཆམ་རྒྱག་ལ་དར་སོ་ཆེན་པོ་བཟོ་བ་ཨ་ནི་སྦག་མང་པོ་ཞེ་པོ་བཟོ་ནས་རུང་ང་ནི་ཞེད་ཞིག་འདུག་དེ་འདྲ་ལ། ད་དེ་འདྲའི་མེད་པ་ཅིག་བོད་པ་གཅིག་གིས་གཅིག་ལ་མཐོང་ན་གཅིག་པ་ཡིན་བསམ་བསམ་རེ་ཅིག་མཐོང་དགོས་ཡ་ཅིག་བཟོ་དགོས་དགོས་རེད། ང་ཚོ་འོས་ཤོག་བླུག་དུས་ཙམ་པ་བོད་པ་ཡོན་ཏན་ཡོད་མཁན་ཅིག་འདུག་གས་ཟེར་ནས་ཁོ་ལ་ཡོན་ཏན་ཡོད་མཁན་དང་ཤ་ཚ་ཡོད་མཁན་དང་དུང་སེམས་ཡོད་མཁན་དང་ལ་རྒྱ་ཡོད་མཁན་ཅིག་མི་ཅིག་འདུག་གས་ཟེར་ནས། དེ་ཡིན་ན། འོ་ད་དེ་ལ་བླུག་གིན་ད་ཟེར་ནས་ཟེར་ཡ་དེ་མ་གཏོགས། ཁོ་སྐྱེ་ས་དེ་ག་པར་རེད་དོ་ཟེར་ནས་ཁོ། དེ་འདྲའི་ལྟ་མཁན་ཅིག་རྩ་བ་རང་ནས་དགོས་ཀྱི་མ་རེད་ད། རྩ་བ་རང་ནས་དགོས་ཀྱི་མ་རེད། ཐུགས་རྗེས་གཟིགས་བོད་པ་ཚོ། བོད་པའི་འགོ་བྱེད་མཁན་འདི་ཚོ་ནས་འགོ་བཙུགས་ཡོང་དགོས་རེད་ད་འདུག་བ། སྤྱི་འཐུས་ནས་འགོ་བཙུགས་ཡོང་རེད། སྤྱི་འཐུས་ནས་རྒྱབ་འདྲེ་རྒྱབ། རྒྱབ་འདྲེ་ཁོ་རང་རྒྱབ་བསྡད་རེད་ད། མཛུབ་གུ་ཁོ་རང་བཙུགས་བསྡད་ནས། སྐྱོན་འཛུགས་ཁོ་རང་བྱས་རྗེས་སྤྱི་ལ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་ག་རེ་དགོས་ཀྱི་འདུག་དེའི་ཐོག་ལ་ཤུགས་རྒྱག་ཡ་དེ། དེ་འདྲ་ཞེ་དྲག་རང་མཐོང་ཡ་མི་འདུག་ཨ། སྐུ་མཁྱེན་དེ་འདྲ་མ་བྱེད་ཟེར་གྱི་ནི། ང་ང་རྒྱལ་ཆེན་པོ་བྱས་ནས་ཐོག་ནས་ཨུ་ཚུགས་རྒྱག་ཡ་དེ། ཨ་ནི་འདི་གི་སྐད་ཆ་འདི་ཤེས་ངས་འདི་བཤད་ནི་ཕོག་སྲིད་པ་རེད། ད་དགོངས་དག་ཞུ་རྒྱུ་རེད། འོ་ང་རང་གི་ཐོག་ནས་འདི་འདྲས་མི་འདུག་བསམ་ནི་འདི་ཞུས་པ་ཡིན་དོ།